ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་ཐུང་ཐུང་ཅིག་ཡོད། འདི་ག་རེའི་སྐོར་ལ་ཡིན་ལབ་ན། ང་ཚོ་ཧྥ་རན་སི་ནང་གནས་སྡོད་བོད་མི་ཚོ་ལ་རོ། ཧྥ་རན་སི་ནང་ལ་ཚོགས་པ་ད་ཁ་བཏགས་དཀར་པོ་ལབ་ཡོད་རེད། འདི་ཡི་སྤྱིར་བཏང་བོད་པའི་ཐོག་ལ་རོ། ཨ་ནི་ག་ལབ་དགོས་རེད། ད་ཧྥ་རན་ཆི་གི་འཛིན་གྲྭ་ཡིན་ན་རེད། ཨ་ནི་ནང་མི་ཟླ་སྒྲིལ་ཤོག་གུ་གཞུང་འབྲེལ་གྱི་ཤོག་གུ་ག་རེ་ཡིན་པ་ཡིན་ནའི་རོ། ཁོང་ཚོ་གི་རོགས་སྐྱོར་གནང་གི་ཡོད་རེད། འདི་མཉམ་དུ་ལ་ནི་ད་བོད་པ་ཚོ་ཡང་མཚམས་མཚམས་ལ་འཆམ་འཆམ་བྲིས་ཡ་འདྲ་བོ་དང་། ཨ་ནི་ཡང་རྩེད་མོ་ཁ་སང་ཉེ་ཆར་དེ་བ་བྷ་སི་ཀེ་ཊི་རྩེ་ཡ་འདྲ་བོ་དང་། དེ་འདྲས་ཀྱི་གོ་སྒྲིག་མང་པོ་གནང་གི་ཡོད་རེད། དེ་ཡིན་དུས་ཨ་ནི་ཁོང་ཚོ་ལ་ཚོགས་མི་ཡོད་རེད་བ། ཨ་ནི་ད་ག་ལབ་དགོས་རེད། དེབ་སྐྱེལ་བྱེད་རྒྱུ་གི་ཚོགས་མི་ཨ་ནི་མི་70་མ་ཞིག་མེད་ལབ་ཀྱི་འདུག་རེད་བ། ཨ་ནི་དེ་ཡིན་དུས་ཁོང་ཚོ་ལ་ཚོགས་མི་གང་མང་མང་ཨ་ནི་བོད་མི་ཚོ་མཉམ་ཞུགས་གནང་རོགས་གནང་ཟེར་བ། མཉམ་ཞུགས་གནང་བ་ཡིན་པ་ཡིན་ན་རོ། ཨ་ནི་ཁོང་ཚོ་ལ་ཚོགས་པ་ཅིག་གི་མིང་དེབ་སྐྱེལ་ཡོད་པའི་གི་ཚོགས་པ་ཅིག་ཡིན་དུས་ག་ནས། ཨ་ནི་བོད་པ་མང་པོ་མཉམ་ཞུགས་གནང་བ་ཡིན་ན། ཨ་ནི་ཁོང་ཚོ་ལ་ད་ག་ལབ་དགོས་རེད། ད་ཀམ་པ་ནི་དེ་འདྲ་ལབ་དགོས་རེད་བ། ཨ་ནི་ཚོང་པ་དེ་འདྲས་ཀྱིས་ད་ང་ཚོ་ཚོགས་པ་གིས་དེ་འདྲས་གོ་སྒྲིག་བྱེད་ཀྱི་ཡོད། ཨ་ནི་རོགས་དངུལ་ད་འདི་ཞུ་ཡས་ཀྱི་ཁྱད་པར་འདྲ་བོ་ཅིག་ཡོད་ས་རེད། ཨ་ནི་རོགས་དངུལ་ཞུ་བའི་སྐབས་ལ་ནི་ཁྱོད་ཚོ་ཚོགས་པ་གི་དེ་ལ་ནི་ཚོགས་མི་ག་ཚོད་ཡོད་ལབ་རེད་བ། ཨ་ནི་ཚོགས་མི་70་འདྲ་བོ་མ་ཞིག་ད་ཁོང་ཚོ་ལ་70་ཙམ་མ་ཞིག་མེད་ས་རེད། དེ་ཡིན་དུས་ནི་ཚོགས་མི་གང་མང་མང་ཡོད་པ་ཡིན་ན་རོ། ཨ་ནི་རོགས་སྐྱོར་དངུལ་དེ་ནི་མང་པོ་རག་གི་ཡོད་ས་རེད་རོ། དེ་ཡིན་དུས་ནི་བོད་པ་མང་པོ་ཅིག་ནི་ཁ་བཏགས་དཀར་པོ་ཚོགས་པ་ནང་ལ་ནི་མཉམ་ཞུགས་གནང་རོགས་གནང་ལབ་ཀྱི་འདུག་ཨ་ནི་ཨ་ད་ཚོགས་པ་གི་ཚོགས་གཙོ་ཡོད་རོ། མེ་ཌམ་ཨེ་ལེན་མཆོག་དང་། ཨ་ནི་ཨ་ད་ང་ཚོ་བོད་པ་ཅིག་གི་རོ། ཨ་ནི་ཚུར་བོད་སྐད་ལ་བསྒྱུར་བྱས། ཨ་ནི་ཁྱེད་རང་ཚོ་ལ་འགྲེལ་བཤད་གནང་གི་རེད། ཨ་ནི་བོད་པ་མང་པོ་ཅིག་ད་འདི་ནང་ལོགས་ལ་ནི་དེབ་སྐྱེལ་བྱས་དེ་རོ། ཡིན་ནའི་ཁོང་ཚོ་འདི་ཡང་དངུལ་སྤྲད་བྱས་དེབ་སྐྱེལ་ལབ་སང་འདྲའི་ལག་ཐོག་ལ་བྱས་དེ་འདྲ་མི་འདུག་དྲ་རྒྱ་བརྒྱུད་ནས་བྱས་རེད་ཤག་འདི་ག་འདྲས་བྱེད་དགོས་ཡོད་མེད་ད་ཚང་མ་ངས་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡོད། བྱེད་མ་ཐུབ་པ་དེ་འདྲས་ཡིན་ན་དྲ་རྒྱ་བརྒྱུད་ནས་རོགས་བྱེད་འདོད་ཡོད་པ་བྱས། བྱེད་མ་ཐུབ་པ་དེ་འདྲས་ཡིན་ན་ང་ལ་འབྲེལ་བ་གནང་ན་འགྲིག་གི་རེད། ངས་རོགས་པ་བྱེད་ཆོག་ཞུ་ཡས་ཡིན། ལྷན་རྒྱས་ཚོ་བརྙན་ཐུང་འདི་ནི་མུ་མཐུད་ནས་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། ཨ་ནི་ཁ་བཏགས་དཀར་པོ་ཚོགས་པ་གི་རོ། ཨ་ནི་ཁོ་རང་ཚོ་ཚོགས་པ་ནང་ལོགས་ལ་རོ། ཨ་ནི་ཚོགས་མི་མང་པོ་ཞེ་ཅིག་ཡ་དགོས་ཀྱི་འདུག་ཟེར་བ། ད་ཚོགས་མི་མི་70་མ་ཞིག་མེད་ལབ་ཀྱི་འདུག་ར། 70་ཙམ་མ་ཞིག་ཨ་ནི་འདི་ཡིན་དུས་ག་ནས་ཨ་ནི་ཁོང་ཚོ་གི་ཚོགས་པ་ནང་ལོགས་ལ་རོ། ཨ་ནི་མེམ་བར་ཤིབ་ལབ་དགོས་ར། ཨ་ནི་ཚོགས་མི་ཡ་ག་འདྲས་འཛུལ་ཞུགས་བྱེད་དགོས་ཡོད་མེད་འདི་རོ། ཨ་ནི་འདི་ག་ལ་བརྙན་ཐུང་ཅིག་བཟོས་ཡིན། ཨ་ནི་ཁ་བཏགས་དཀར་པོ་ཚོགས་གཙོ་གིས་འདྲའི་བརྙན་ཐུང་ཅིག་བཟོས་ནས་ཨ་ནི་བོད་པ་ཚོ་གི་བོད་པ་ཚོ་ནང་ལོགས་ལ་ཏིས་བཀྲམ་རོགས་གྱིས་ཟེར་བ། འོ་འདྲ་ལབ་ཀྱི་འདུག་ཨ་ནི་འདི་ག་འདྲས་བཟོ་དགོས་ཡོད་མེད་འདི་ངས་བརྙན་ཐུང་བཟོས་ཡིན། ཁྱེད་རང་ཚོ་གཟིགས་རོགས་གནང་། འདི་ཁྱེད་རང་ཚོ་གུ་གུལ་ནང་ལ་ཕྱིན་བྱས་རོ། ཨ་ནི་ཁ་བཏགས་དཀར་པོ་ལབ་ནས་བྲིས་རེད་ཤག་རོ། ཨ་ནི་ཁ་བཏགས་དཀར་པོ་ནང་ནས་བྲིས་ཚར་རོ། དེ་ནས་ཕར་སར་ཆི་བྱེད་རོ། ཨ་ནི་ཁོ་རང་ཚོ་གི་འདི་ཝེབ་སའིཊ་ཅིག་འདུག་རོ། ཁ་བཏགས་དཀར་པོ་ལབ་ཡས་དེ་ལ་རོ། ཨ་ནི་ཨ་ཁྱོད་ལ་བྲིས་འདུག་དེ་ལ་ཀི་ལིག་བྱེད་རོ། དེ་ནས་ཨ་ནི་ཁོང་ཚོ་གི་འདི་ཞིག་ཐོན་གྱི་འདུག་རོ། ཨ་ནི་ག་ལབ་དགོས་རེད། ཁ་བཏགས་དཀར་པོ་ལབ་ནས་འདི་ཤར་གྱི་རོ། དེ་ནས་ཁོང་ཚོ་གི་ཨ་ནི་འདི་མེམ་བར་ཤིབ་བཟོ་ཡས་ལ་རོ། ཨ་དེ་རེ་ལབ་ཡས་དེ་ནང་ལ་འགྲོ་དགོས་འདུག་ཨ་དེ་རེ་ལབ་ཡས་དེ་ནང་ལ་ཕྱིན་གྱི་རོ། ཨ་ནི་དེ་ནས་མར་འགྲོ་རོ། ཨ་ནི་དེ་ནས་དངུལ་ད་སྤྲད་ནི་གི་བཟོ་ཡས་འདུག་མ་སྤྲད་ནི་གི་བཟོ་ཡས་འདུག་འདྲ་མི་འདྲ་བཟོ་ཡས་རེད་ཤག་རོ། ད་གལ་སྲིད་ཁྱེད་རང་དངུལ་སྒོར་མོ་5་དེ་ལ་སྤྲད་པ་ཡིན་ན། ཨ་ནི་སྒོར་མོ་5་ལ་འདི་ཀི་ལིག་བྱས་ན་འདི་ཨང་ཀི་གཅིག་ཤར་གྱི་འདུག་དེ་ནས་མར་ཕྱིན་རོ། ཨ་ནི་དེ་ནས་མར་ཕྱིན། ཨ་ནི་ཨེ་ཏ་པེ་སུ་ཡོང་ལབ་ཡས་དེ་ལ་སླེབས། ཨ་ནི་ཨེ་ཏ་པེ་སུ་ཡོང་གི་རྗེས་ལ་ཨ་ནི་སོ་སོ་གི་མིང་བྲིས་རེད་ཤག་རོ། མིང་དེ་ལ་ཨ་ནི་ག་ལབ་དགོས་རེད། ད་གལ་སྲིད་དཔེར་ན་ཆ་བཞག་ན་རོ། སོ་སོ་གི་ད་མི་གཅིག་གི་མིང་བྲིས་ན། ཨ་ནི་ཚེ་རིང་འདྲ་བོ་ཅིག་བྱས། ཨ་ནི་ནོམ་དེ་ལ་རོ། པྲེ་ནོམ་ལ་ཚེ་རིང་བྱས། ཨ་ནི་དེ་ལ་བཀྲ་ཤིས་འདྲ་བོ་ཅིག་བཞག་ད་རོ། ད་ངེད་ཀྱི་དཔེ་མཚོན་ཙམ་ཞིག་སྟོན་གྱི་རོ། དེ་ནས་ཕོན་ནམ་བར་བྲིས་ཤག་རོ། སོ་སོ་གི་ཨ་ནི་ཕོན་ནམ་བར་བྱས། ད་དེ་ནས་ཨི་མེལ་ཅིག་བྲིས་རོ། འདི་ནས་མར་ཕྱིན། ཨ་ནི་ཀོཌ་པོ་སི་ཊལ་བྲིས་ཤག་རོ། ཨ་ནི་འདི་ནས་ཁ་བྱང་བྲིས་ཤག་འདི་ནས་སྐྱེས་ལོ་སྐྱེས་ཚེས་སོ་སོ་གི་སྐྱེས་ལོ་སྐྱེས་ཚེས་བྲིས་ཤག་འདི་ནས་ཤོག་གུ་གཉིས་པ་དེ་ལ་ཨེ་ཏ་པེ་སུ་ཡོང་ལ་སླེབས་རོ། འདི་ནས་ད་ཡང་སོ་སོ་གི་མིང་དང་ཚང་མ་རང་འཇགས་བྲིས་འདུག་ཚེ་རིང་བཀྲ་ཤིས། ཨ་ནི་དེ་ནས་ཨི་མེལ། བཀྲ་ཤིས། བཀྲ་ཤིས་90། @gmail.com། .com་བྱས། དེ་ནས་établissement་ལ་འགྲོ་ར། སོ་སོ་གི་ཡང་ཌི་ཊེལ་ཅིག་སྤྲད་ར། établissement་ལ་འགྲོ། དེ་ནས་སྒོར་མོ་5་སྤྲད་པ་ཡིན་ན་ར། ནི་འདི་ལ་ཡང་ཅར་ཇི་འགྲོ་འདི་སྒོར་མོ་1་དང་པེ་20་ལེན་གྱི་ཡོད་ཟེར་ར། དེ་ནས་སྒོར་མོ་6་དང་པེ་20་ཆགས་ཡོད་དོ། དེ་ནས་བ་གཉིས་འདི་ག་གཉིས་ཀ་ལ་ཀི་ལིག་བྱས་ར། ཨེག་སེབ་བྱས། ཨ་ནི་དེ་ནས་Valider à payer ལ་ཕྱིན་ར། Valider à payer ལ་ཕྱིན་ར། ཨ་ནི་སོ་སོ་གི་བེང་གི་ཀར་ཌི་ནམ་བར། ཨ་ནི་བེང་གི་ཀར་ཌི་མདུན་གྱི་ཨང་གྲངས་རིང་པོ་ཞིག་འདུག་འོ་འདི་ལེན་ར། ཨ་ནི་འདི་ནས་ག་དུས་ཤི་གི་ཡོད་མེད་ཀྱི་ཟླ་བ་འདི་དང་ཨ་ནི་ལོ་འདི་ལེན། འདི་རྗེས་ལ་ཀར་ཌི་གི་རྒྱབ་ལོགས་ལ་ར་ཨང་གྲངས་གསུམ་ཅིག་ཡོད་རེད། འོ་འདི་ལེན་མེད་རེད་ཤི་ར། འདི་ལེན་ཚར་ན་མི་འདུག་ཨ་ནི་རྗེས་ལ་Enregistrer cette carte འདི་ལ་འདི་ལ་oui ལེན། ཨ་ནི་སོ་སོ་གི་ཀར་ཌི་འདི་ག་ལ་མིང་ག་རེ་ཡོད་ན་ར་ཕལ་ཆེར་འོ་འདི་ལེན་དགོས་ཟེར་ར། འདི་ནས་Valider བྱས་རེད་ཤི་ར། ཨ་ནི་འདི་ནས་ཨ་ནི་སོ་སོ་གི་དངུལ་འདི་སྒོར་མོ་ད་5་སྒང་ལ་6་དང་20་འདི་ཕར་སྤྲད་ར། ཨ་ནི་ཁྱེད་རང་ལ་ཁོང་ཚོ་གི་ར་ཨི་མེལ་ཅིག་འབྱོར་གི་རེད། ཨ་ནི་ཁྱེད་རང་ཁ་བཏགས་དཀར་པོ་གི་ཨ་ནི་མེམ་བར་ཆགས་རེད། ད་ཚོགས་མི་ཆགས་འགྲོ་གི་ར། ད་འདི་ཁ་བཏགས་དཀར་པོ་གི་ཚོགས་མི་འཛུལ་དགོས་ཡ་གི་ད་དགོས་པ་རྒྱུ་མཚན་ལབ་ར། ད་སོ་སོ་གལ་ཆེན་པོ་ག་ཅིག་རེད་ལབ་ན་ར། ཁ་བཏགས་དཀར་པོ་གི་བོད་པ་མང་པོ་ཅིག་ལ་ནི་ཤོག་གུ་སྒང་ལ་རོགས་པ་བྱེད་དགོས་རེད། ཨ་ནི་French course ལབ་ར། ཧྥ་རན་སི་འཛིན་གྲྭ་ལ་རོགས་པ་བྱེད་དགོས་རེད། འདི་ཡིན་དུས་ནི་ད་འདི་ནང་ལ་ད་ཁ་བཏགས་དཀར་པོ་ཚོགས་གཙོ་དང་ནི་ཁོ་རང་གི་ད་སྐད་སྒྱུར་བྱེད་མཁན་ར། ཨ་ནི་ཅོ་ཅིག་ཡོད་རེད། ད་ཁོ་རང་མཚན་ངས་དྲན་པ་བརྗེད་ཤག་ནི་ཁོང་གི་བརྙན་ཐུང་ཅིག་འདི་ནང་ཐུག་ཡིན་ར། ཨ་ནི་ཚོགས་མི་གང་མང་མང་ཨ་ནི་ཁ་བཏགས་དཀར་པོ་ནང་ལ་འཛུལ་ཞུགས་གནང་རོགས་གནང་བྱས་ནི་ར། ཁ་བཏགས་དཀར་པོ་ཚོགས་གཙོ་གི་རེ་སྐུལ་རེད་ཤག་ཨ་ནི་འོ་འདི་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། Bonjour, bienvenue aux nouveaux élèves de Katakarpo qui avaient fait le choix d'apprendre le français avec nous en ligne. Voilà, cette petite vidéo pour vous expliquer l'adhésion à l'association. Comme vous allez bénéficier des cours de français, il est de coutume d'adhérer à l'association. Pourquoi cette adhésion ? Parce que le nombre d'adhérents à notre association montre qu'il y a beaucoup de personnes que notre association peut aider et ce qui va permettre par la suite d'obtenir davantage d'aide pour aider encore davantage de Tibétains. Voilà pourquoi il est important pour nous que vous adhériez à notre association. Je vous remercie et à bientôt. ཨ་ནི་ཧྥ་རན་སི་ལ་བཞུགས་པའི་རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ཨ་ནི་དུས་གསལ་བསྒྲགས་ཆུང་ཆུང་ཞུ་ཡ་འདུག་ད་ད་ལྟ་ང་ཚོའི་ཁ་བཏགས་དཀར་པོའི་ཚོགས་གཙོའི་ངོས་ནས་ཧྥ་རན་སིའི་སྐད་ནང་ལོགས་ལ་ཡ་ཨ་ནི་གསལ་བསྒྲགས་གནང་བ་དེ་ཨ་ནི་ངས་བོད་སྐད་ནང་ལོགས་ལ་ཡ་མདོར་བསྡུས་ཤིག་ཞུ་གི་ཡིན། ཨ་ནི་ད་ང་རང་ཚོ་བོད་པ་བོད་རིགས་སྤུན་ཟླ་ཧྥ་རན་སི་ལ་སླེབས་བསྡད་མཁན་མང་པོ་ཞིག་ལ་ཡ་ཁ་བཏགས་དཀར་པོའི་ཚོགས་པ་བརྒྱུད་ནས་ཨ་ནི་ང་ཚོ་དྲ་རྒྱའི་ལམ་ནས་ཨ་ནི་ཧྥ་རན་སིའི་སྐད་སྦྱང་ཡ་གོ་སྐབས་ཅིག་བྱུང་ཡོད་རེད། ཨ་ནི་ད་དྲ་རྒྱའི་བརྒྱུད་ནས་ཅིག་ཧྥ་རན་སིའི་སྐད་སྦྱང་ཡ་གོ་སྐབས་བྱུང་རྒྱུ་མི་འདུག་ཚང་མ་ལོག་གིས་ཨ་ནི་ད་ཁ་བཏགས་དཀར་པོའི་ཚོགས་པའི་ངོས་ནས་འབོད་སྐུལ་ཞུ་ཡ་ཅིག་ག་རེ་ཟེར་ན། ཨ་ནི་ང་ཚོ་ཚོགས་པ་གི་ཚོགས་མི་བཟོ་ཡ་དང་ཨ་ནི་ཚོགས་དངུལ་ཨ་ནི་གཏོང་མིན་ཙམ་ཅིག་བསྡུ་ཡ་ལ་ཡ་ཨ་ནི་ད་ལྟ་ཚོགས་གཙོའི་ངོས་ནས་འབོད་སྐུལ་ཞུས་གནང་སོང་བ། ད་དེ་ཚོགས་མི་བཟོ་ཡ་དེ་ག་རེ་བྱས་ནས་གལ་ཆེན་པོ་རེད་ཞུས་པ་ཡིན་ན། ཨ་ནི་ཕྱོགས་གཅིག་ནས་ད་ང་ཚོ་གི་ཚོགས་པ་དེ་ལ་ཡ་ཚོགས་མི་ག་ཚོད་མང་ང་ཡོད་ན། ཨ་ནི་གཞུང་འབྲེལ་གྱི་རྣམ་པའི་ཐོག་ནས་ང་ཚོའི་ཚོགས་པ་དེ་གིས་ཨ་ནི་མི་ག་ཚོད་ལ་ཡ་ཅིག་གི་རོགས་པ་བྱེད་ཀྱི་ཡོད་པ་དང་། ཨ་ནི་ད་ནང་བཞིན་གྱི་རྗེས་མ་ཡིན་ནའི་ལ་ཡང་ང་ཚོ་བོད་པ་གསར་པ་ལ་ཡ་རོགས་པ་བྱེད་ཐུབ་ཡ་དང་། ཨ་ནི་གཞུང་གི་ངོས་ནས་ཡང་ང་ཚོ་ལ་རོགས་དངུལ་འདྲ་བོ་ཞུ་དགོས་བྱུང་བ་ཡིན་ན། ང་ཚོའི་ཚོགས་པ་དེ་ལ་ཡ་ཚོགས་མི་ག་ཚོད་ཞིག་འདུག་ང་ཚོས་ལྟ་གི་རེད་བ། ད་དེ་ཚོགས་མི་དེ་ཚོགས་མི་བཟོ་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་ང་ཚོའི་ཚོགས་པ་དེ་མུ་མཐུད་ནས་རྒྱུན་གནས་ཡ་དང་། ཨ་ནི་ད་ནང་བཞིན་མ་འོངས་པ་ལ་ཡ་བོད་མི་གང་མང་མང་ཅིག་ལ་ཡ་ཨ་ནི་ཅིག་རོགས་པ་ག་ཚོད་མང་མང་ཅིག་བྱེད་ཐུབ་ཡ་གི་ཆེད་དུ། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཨ་ནི་སུ་དང་སུ་ཡིན་ནའི་ལས་ཨ་ནི་ཁ་བཏགས་དཀར་པོའི་ཚོགས་པ་བརྒྱུད་བྱས་ནས་ཁྱེད་རང་ཚོ་རོགས་རམ་རག་བསྡད་མཁན་ཡིན་ན་རེད། ད་ད་ནང་བཞིན་གྱི་ཧྥ་རན་སིའི་སྐད་ཀྱི་སློབ་ཚན་དང་དེ་འདྲའི་ག་རེ་ཅིག་ལ་ཡ་ཅིག་རོགས་པ་སློང་པ་ཡིན་ན་དེ་ལ་ཡ་ཨ་ནི་གཏོང་མིན་ཙམ་གྱིས་ང་ཚོའི་ཚོགས་པ་ལ་ཡ་ཚོགས་མི་བཟོ་ཡ་དང་ཨ་ནི་ཚོགས་དངུལ་དེ་བསྡུ་ཡ་དེ་ད་ལྟ་ཚོགས་གཙོ་ལགས་ཀྱིས་དེ་འདྲ་འབོད་སྐུལ་གནང་སོང་བ། ཨ་ནི་འོ་ད་ད་ག་རང་ཡིན།